ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། གཟའ་ལྷག་པ་དགོང་མོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། ཆོ་འཕྲུལ་དུས་ཆེན་དང་བསྟུན་འདས་པའི་ཉིན་གསུམ་གྱི་ཆོས་འབྲེལ་སྐབས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ནས་ཕེབས་པའི་ཆོས་ཞུ་བར་དམིགས་ཏེ་བཀའ་ཆོས་དང་བཀའ་དབང་སྩལ་ཡོད་པ་དང་། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་འཚོགས་བཞིན་པའི་སྐོར། ༸གོང་ས་མཆོག་དབུ་བཞུགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་ཐེངས་དང་པོ་ཞུས་པ་དང་དུས་མཚུངས་བུད་མེད་ལྷན་ཚོགས་ཀྱིས་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར། ཉེ་ཆར་གཞིས་ཀ་རྩེ་ཁུལ་དུ་ཁ་བ་བུ་ཡུག་འཚུབ་སྟེ་སྒོ་ཕྱུགས་སྟོང་ཕྲག་མང་པོ་ཤི་བ་སོགས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཆོ་འཕྲུལ་དུས་ཆེན་དང་བསྟུན་འདས་པའི་ཉིན་གསུམ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་གནང་པ་འདི་ནི་ལོ་འཁོར་གྱི་གསུང་ཆོས་ཤིག་ཡིན་པ་དང་། དགའ་ལྡན་ཕོ་བྲང་གིས་གོ་སྒྲིག་གནང་པའི་གསུང་ཆོས་དེ་བོད་ནས་ཕེབས་པའི་ཆོས་ཞུ་བའི་ཆེད་དུ་དམིགས་ཡོད་པ་རེད། རྒྱ་གར་རྡ་རམ་ས་ལའི་དོ་ལ་དར་རི་རྒྱུད་དུ་གངས་དང་སྨུག་པས་གཡོ་བའི་དགུན་ཁའི་གནམ་གཤིས་གྲང་ངར་ཆེ་བའི་དུས་འདིར། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྗེས་སུ་དྲན་པའི་ཆོ་འཕྲུལ་དུས་ཆེན་འཁེལ་ཡོད་པས། བོད་ཚེས་15ཉིན་ཐོག་མར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ནང་པའི་བསྟན་པ་ཡུན་རིང་གནས་པའི་རྟེན་འབྲེལ་མཚོན་ཆེད་ཆོས་ཀྱི་རྩོད་པ་རྩོད་ཅིང་། དེ་ནས་ཆོས་ཞུ་བ་སྟོང་ཕྲག་5ཙམ་འཛོམས་པའི་དབུས་ནས་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཁག་ནས་ཕེབས་པའི་བླ་མ་དབུ་མཛད་རྣམ་པས་རྫོགས་སྐད་བསྐྱོན་ཏེ་འདོན་པ་གསུངས་ཤིང་། དེ་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་སྐྱེས་རབས་34པའི་གསུང་ཆོས་སྩལ་བ་རེད། གཅིག་གིས་སྟོན་པའི་མཛད་པ་ཨེ་ནི་རྗེས་སུ་དྲན་ཡག་གི་ཨེ་ནི་ཆོ་འཕྲུལ་སྨོན་ལམ་ཟེར་ཡག་ཅིག་ཕལ་ཆེར་ད་རྗེ་རིན་པོ་ཆེ་གིས་ཕལ་ཆེར་ད་འདི་གཙོ་འདོན་ཞིག་གནང་ཡིན་པ་འདྲ། བྱས་དང་བ་ད་འདུག་ཟེར་ནས་ཨེ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཞིག་ཚུགས་བསྡད་ཡག་དེ་ད་ཕལ་ཆེར་ལོ་600ཕྱིན་མེད་འགྲོ། ང་ཚོ་བཙན་བྱོལ་དུ་ཚུར་སླེབས་ནས་ཅིག་འགོ་སྟོད་ལོ་གཅིག་གཉིས་ཅིག་ཕལ་ཆེར་བྱུང་ཡོད་མ་རེད། དེ་ནས་ཨེ་ནི་ཆོ་འཕྲུལ་སྨོན་ལམ་གྱི་ད་དུས་ཆེན་ང་ཚོ་དེ་རྡ་རམ་ས་ལར་ཚུགས་བསྡད་ཀྱི་ཡོད་རེད། ཨེ་ནི་གདན་ས་ཚོ་ལ་ཚུགས་ཀྱི་ཡོད་རེད། གསུང་ཆོས་ཀྱི་ཉིན་གཉིས་པའི་སྐབས་སུ་༸གོང་ས་མཆོག་གིས་བོད་ནས་ཕེབས་པའི་ཆོས་ཞུ་བར་དམིགས་ཏེ་གསུང་ཆོས་གནང་ཡོད་པ་རེད། རབ་བྱུང་ཡིན་མིན་ལ་མ་ལྟོས་པའི་སྐྱ་བོ་ཕོ་མོ་ཚོས་ཅིག་ནང་ཆོས་སློབ་སྦྱོང་བྱས་པ་གལ་ཆེན་པོ་རེད། ཨ་ནི་བོད་ནང་གི་རྒྱ་ཆེ་མི་མང་ཆ་བཞག་ནས་ཆོས་དད་ཤུགས་ཆེན་པོ་ཡོད་རེད། ཡོད་རེད་དེ་ཅིག་སློབ་སྦྱོང་བྱེད་ཡག་གི་ཐོག་ལ་ཡ་དེ་སྔ་འཐུས་ཤོར་ཞེ་དྲག་ཕྱིན་ཤག་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས་སྩལ་བ་རེད། ད་ཆོས་བྱེད་དགོས་རེད་ཟེར་ཡག་གི་ཆོས་འདི་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡག་གཟུངས་སྔགས་བགྲང་ཡག་ཨ་ནི་ཆོས་ཀློག་ཡག་རེད་པ། ཡག་པོ་ད་ཞེ་དྲག་རེད། ཡིན་ནའི་དེ་ཙམ་མ་རེད་ད། ཆོས་ཟེར་ཡག་འདི་སེམས་མ་དུལ་བ་འདི་ཕར་དུལ་བར་བྱ་ཡག་ཅིག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་གསུངས་འདུག་བ། སེམས་འདུལ་དགོས་ཡག་ཅིག་སོང་ཙང་ད་ང་ཚོ་དེ་དེར་དེ་འདུས་བསྡད་མཁན་གྱི་ཆོས་གྲོགས་ཁྱེད་རང་ཚང་མ་ལོག་གང་ལྟར་ཆོས་ཆོས་ཟེར་ཡག་དེ་གཙོ་བོ་སེམས་ལ་བསྒྱུར་བཅོས་བཏང་ནས་སེམས་འདུལ་དགོས་ཡག་དེ་གལ་ཆེན་པོ་རེད། འདི་ལོ་བོད་ནས་རྒྱ་གར་དུ་དུས་འཁོར་དབང་ཆེན་ཞུ་རྒྱུར་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པར་བརྟེན། བླ་མས་སློབ་མའི་དད་འདུན་དང་བསྟུན་ནས་དུས་འཁོར་དབང་ཆེན་ཡོལ་བའི་དུས་ཚོད་ཀྱི་གསུང་ཆོས་གལ་ཆེ་བ་དེ་བོད་ནས་ཕེབས་པའི་ཆོས་ཞུ་བར་དམིགས་པ་མ་ཟད། ཉིན་མཐའ་མར་དུས་འཁོར་དབང་ཆེན་གྱི་ཚབ་ཏུ་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་ཡོད་པ་རེད། བཀའ་ཆོས་ཀྱི་ཉིན་མཐའ་མ་སྟེ་གཟའ་མིག་དམར་ཉིན་༸གོང་ས་མཆོག་གཙུག་ལག་ཁང་ནས་ཉེ་འགྲམ་དུ་ཡོད་པའི་རྒྱལ་བའི་ཕོ་བྲང་དུ་ཆིབས་བསྒྱུར་མཛད་པའི་སྐབས། ལམ་བར་དུ་སོག་པོ་དང་ཕྱི་རྒྱལ་བ་སོགས་རྒྱལ་ཁབ་49ནས་འབྱོར་བའི་དད་ལྡན་པ་མང་པོར་ཉེ་འཁྲིས་སུ་མཇལ་ཁ་ཐོབ་པའི་སྐབས། མང་པོ་ཞིག་གིས་འཛུམ་མདངས་ལྡན་པའི་ཐོག་ནས་གུས་བཀུར་ཞུས་འདུག། ཉེ་ཆར་མདོ་སྨད་རྔ་པ་ནས་མི་གསུམ་འཛིན་བཟུང་བྱས་འདུག། མདོ་སྨད་རྔ་པ་རྫོང་ཐོག་ཏུ་ཁེར་རྐྱང་ངང་ཞི་བའི་ངོ་རྒོལ་བའི་བརྙན་པར་ལེན་མཁན་བུ་མོ་མིང་ལ་གསེར་ཏོག་ཞུ་མཁན་ཞིག་འཛིན་བཟུང་བྱས་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་འབྱོར་སོང་། བརྙན་པར་ལེན་མཁན་བུ་མོ་དེ་སི་ཁྲོན་གྱི་བཙོན་ཁང་ཞིག་ནང་བཀག་སྐྱིལ་བྱས་ཡོད་ཅིང་། ད་དུང་3པའི་ཚེས་14ཉིན་མདོ་སྨད་རྔ་པ་རྫོང་ཐོག་ཏུ་གྲྭ་པ་གཉིས་ཀྱིས་ངོ་རྒོལ་བྱས་པའི་རྐྱེན་གྱིས་འཛིན་བཟུང་བྱས་འདུག། རྗེས་སུ་རིམ་པས་ཁོང་གཉིས་ཀྱི་མིང་གསལ་པོ་ཆགས་སོང་བས་མིང་ལ་ཆོས་འཕེལ་དང་མཁས་གྲུབ་ཡིན་པ་དང་། ས་གནས་སུ་གཞུང་གི་དམ་དྲག་ཆེ་བའི་རྐྱེན་གྱིས་གནས་ཚུལ་ཞིབ་ཕྲ་ཤེས་ཁག་པོ་ཡོད་པ་དང་། གཞི་རྩའི་དངོས་ཡོད་གནས་ཚུལ་ཁྱབ་བསྒྲགས་མི་འགྲོ་བའི་ཆེད་དུ་རྒྱ་ནག་གཞུང་གིས་བཀག་སྡོམ་ཆེན་པོ་བྱེད་ཀྱི་ཡོད་པ་ནི་འགྱུར་བ་མེད་པར་གནས་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་ཕྱི་ཟླ་3པའི་ཚེས་12ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་གཞུང་འབྲེལ་གྱི་བོད་ཀྱི་བུད་མེད་ཉིན་མོ་ཐེངས་དང་པོ་སྲུང་བརྩི་རྒྱས་པར་ཞུས་པ་དང་དུས་མཚུངས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བུད་མེད་སྒེར་ལངས་ཀྱི་ཉིན་མོ་སྔར་བཞིན་སྲུང་བརྩི་ཞུས་ཡོད་པ་རེད། གཞུང་འབྲེལ་གྱི་མཛད་སྒོའི་ཐོག་གོང་ས་མཆོག་དབུ་བཞུགས་ཀྱིས་བཙན་བྱོལ་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཨི་ཊ་ལིའི་རང་སྐྱོང་ཞིང་ཆེན་ལྷོ་ཊི་རོལ་གྱི་སྲིད་འཛིན་ཌོག་ཊར་ཨར་ནོ་ཁོམ་པ་ཤར་དང་། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་གཅིག་དང་། ཧྥ་རན་སིའི་གྲོས་ཚོགས་འཐུས་མི་གཅིག་ཁ་ན་ཌའི་གྲོས་ཚོགས་འཐུས་མི་ཟུར་པ་གཅིག་བཅས་ཕྱི་རྒྱལ་གྱི་སྐུ་མགྲོན་ཁག་ཅིག་དང་སེར་སྐྱ་མི་མང་སྟོང་ཕྲག་ཁ་ཤས་འཛོམས་ཡོད་པ་རེད། མཛད་སྒོའི་རྟེན་འབྲེལ་མཚོན་ཆེད་བཙུན་མ་དགེ་བཤེས་མ་བཞི་ཡིས་སྨོན་ལམ་གསུངས་ཤིང་། བོད་ཀྱི་བུད་མེད་ཉིན་མོའི་གཞུང་འབྲེལ་གྱི་སྲུང་བརྩི་ཐེངས་དང་པོར་གོང་ས་མཆོག་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་མཛད་དེ་བཀའ་སློབ་ལས། སངས་རྒྱས་པའི་ཆོས་ཀྱི་ནང་ཕོ་མོར་དབྱེ་བ་གནང་མེད་པའི་སྐོར་དང་། གཞན་ཡང་བུད་མེད་ཀྱི་སྐོར་ལ་བཀའ་སློབ་འདི་ལྟར་སྩལ་འདུག། ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་ངོས་ནས་འོ་ད་སྤྱིར་ང་ཚོ་བོད་པའི་ནང་ལ་སྤྱི་ཡོངས་བྱས་ན་ཨའུ་ཙི་རེད། དེ་འདྲའི་གང་ཡང་ཡོད་མ་རེད། རེད་དེ་ཡིན་ནའི་ད་དུང་ཕ་གི་དམིགས་བསལ་གྱི་ཡང་ཅིག་ཕ་གི་དོ་སྣང་ཟེར་ནས་མི་འདུག་སློབ་གསོ་ཟེར་ནས་མི་འདུག་ཨོ་དེ་འདྲའི་གི་མིག་ལྟོས་བཟང་པོ་ཡོང་ཡག་གི་ལས་འགུལ་སྤེལ་དགོས་ཡ་དེ་ཁོ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་དེ་རིང་དེ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཟེར་ནས་བུད་མེད་ཉིན་མོ་ཟེར་ནས་ཟེར་ཡ་དེ་ཁོ་གནད་འགག་ཆེན་པོ་རེད་ཤག་མཛད་སྒོའི་ཉིན་མོ་འདིར་གོང་ས་མཆོག་གིས་བོད་མིའི་འཐབ་རྩོད་དེ་རྒྱུ་མཚན་ལྡན་པ་ཞིག་ཡིན་པའི་སྐོར་ལ་ནན་བཤད་མཛད་འདུག། ད་ཨ་ད་དངོས་ཡོད་གནས་ཚུལ་ལ་ཡ་གཞིགས་པ་ཅིག་གིས་ང་ཚོ་རྒྱ་མི་མུ་མཐུད་ནས་ཨ་ད་ཁ་བྲལ་བ་ད་ཁ་བྲལ་བ་ཞེས་ཟེར་གྱི་འདུག་དེ་དོན་དག་ངོ་མ་དེ་ང་ཚོ་ཁ་བྲལ་འགྲོ་གི་ཡོད་མ་རེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་ཡ་ང་རང་ཚོས་དངོས་གནས་ཅིག་གི་བློ་ཚིམ་པ་ཅིག་གིས་པའི་རང་སྲིད་རང་སྐྱོང་ཡག་པོ་ཅིག་བྱུང་པ་ཡིན་ན་ང་ཚོ་མཉམ་དུ་བསྡད་ཀྱི་ཡིན་ཟེར་ནས་ཟེར་གྱི་ཡོད་རེད་མ་གཏོགས་ང་ཚོ་ཟུར་དུ་འགྲོ་གི་ཡིན་ཟེར་གྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ད་འཐབ་རྩོད་བྱེད་སྟངས་འདི་དངོས་གནས་ཅིག་གི་རྒྱུ་མཚན་ལྡན་པ། དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐོག་ནས་ད་འགྲོ་གི་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་དོན་གྱི་ཐོག་ལ་ཡ་ཅིག་དངོས་གནས་ཅིག་ཤ་ཚ་བདེན་པའི་བདེན་རྒྱབ་གནང་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་ཆགས་ཀྱི་འདུག་བ། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བུད་མེད་ནུས་སྟོབས་སྤེལ་རྒྱུ་ནི་བོད་ཀྱི་རྩ་དོན་རྩོད་རྒྱུའི་ནུས་པ་ཆེ་རུ་གཏོང་རྒྱུ་རེད་ཅེས་གསུངས་ཡོད། མི་འབོར་ཐོག་ཆ་བཞག་པ་ཡིན་པ་ཡིན་ནའི་ཡང་ད་བརྒྱ་ཆ་50་50་ཆགས་བསྡད་ཀྱི་ཡོད་རེད། སྐྱེས་པ་གི་ནུས་སྟོབས་ག་ཚོད་ཡོད་པ་འདི་གས་གཞི་བཟུང་ད་བུད་མེད་ཀྱི་ནུས་སྟོབས་ཡིན་པ་ཡིན་ནའི་ཡང་འདྲ་མཉམ་ཐོག་སླེབས་ཐུབ་པ་ཡིན་པ་ཡིན་ན་བོད་རྩ་དོན་རྩོད་ཡ་ལ་ཡིན་པ་ཡིན་ནའི་ཡང་ནུས་པ་གཅིག་སྤུངས་ཐོག་ནས་ནུས་པ་ཆེན་པོ་ཡོད་པའི་ཐོག་ནས་རྩོད་ཐུབ་ཀྱི་ཡོད་པ། འདི་གས་ཨ་ནི་ང་ཚོ་ཚང་མས་ངོས་འཛིན་དགོས་པ་རེད། གཞན་ཡང་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་བཙན་བྱོལ་གྲོས་ཚོགས་ཀྱི་བུད་མེད་ཉིན་མོར་གནང་བའི་གསུང་བཤད་སྒྲོག་སྦྱང་གནང་ཡོད་པ་རེད། སྤྱིར་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོ་ལྟར་གསུམ་པའི་10ཉིན་བོད་མིའི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་པའི་རྗེས་སུ་གསུམ་པའི་12ལ་བུད་མེད་སྒེར་ལངས་ཉིན་མོ་སྲུང་བརྩི་ཞུ་སྲོལ་ཡོད་པས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ཚེས་གྲངས་གཅིག་ལ་འཁེལ་བའི་བོད་ཀྱི་བུད་མེད་ཉིན་མོ་དང་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་ཞེས་པའི་དུས་དྲན་སྲུང་བརྩི་ཞུས་པ་གཉིས་ལ་ཁྱད་པར་གཟིགས་ཀྱི་ཡོད་འདུག། ད་ངས་ཀྱི་ད་ལྟ་ཏོག་ཙམ་ཁག་ཁག་ཆགས་ཀྱི་འདུག་ཞུ་ཡ་དེ་གང་ཡིན་ཟེར་ན། གཙོ་བོ་དེ་ང་རང་ཚོ་བུད་མེད་ཡིན་ནའི་བུད་མེད་སུ་དང་སུ་ཡིན་ནའི་དེ་གི་དོན་དག་འབྱོར་བ། བོད་ཀྱི་བུད་མེད་ཀྱི་སྒེར་ལངས་དང་ཨ་ནི་བོད་ཀྱི་བུད་མེད་ཀྱི་ཉིན་མོ་ཟེར་ཡ་དེ། ཉིན་མོ་ཟེར་མཁན་དེ་ང་ཚོ་མི་མང་པོ་ཅིག་གི་ཉིན་མོ་ལབ་ཀྱི་རེད། པ་ཕའི་ཉིན་མོ། ཨ་མའི་ཉིན་མོ། བུད་མེད་ཉིན་མོ། དགེ་རྒན་ཉིན་མོ་ཟེར་ཡ་ཅིག་རེད་བ། དེ་བྱེད་དུས་མང་ཆེ་གི་ཚོར་བ་དེ་ཤུགས་ཆེན་པོ་ཅིག་སླེབས་ཀྱི་མི་འདུག་བསམ་གྱི་འདུག། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒེར་ལངས་ཉིན་མོའི་གསལ་བསྒྲགས་ནང་གཞུང་འབྲེལ་དབུ་མའི་ལམ་ལ་རྒྱབ་སྐྱོར་སྔར་བཞིན་བྱས་པ་དང་དུས་མཚུངས་སྔར་བཞིན་གོམ་བགྲོད་གནང་སྟེ་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་དྲན་གསོ་ཞུས་པ་རེད། ཕྱི་ཚེས་14ནས་བཟུང་སྐབས་16པའི་གྲོས་ཚོགས་ཀྱི་ཚོགས་དུས་གསུམ་པ་འགོ་བཙུགས་པ་དང་། ཚོགས་དུས་འདི་ནི་གཙོ་བོ་སྔོན་རྩིས་ཀྱི་ཚོགས་དུས་ཤིག་ཡིན་པས། རྩིས་ལོ་2017དང་2018ཀྱི་གཞུང་གི་འགྲོ་གྲོན་ཐད་གྲོས་ཚོགས་ཀྱིས་ཐག་གཅོད་གནང་རྒྱུ་ཡིན་པ་དང་། གཞན་ཡང་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཁག་ཅིག་ཡོང་རྒྱུའི་ཚོད་དཔག་བྱེད་བཞིན་པའི་གནས་ཚུལ་ཞིབ་ཕྲ་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དབུ་འཛུགས་གནང་སོང་། དེ་རིང་ང་ཚོ་གི་གྲོས་ཚོགས་ཚོགས་དུས་གསུམ་པ་དེ་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་གྲོས་ཚོགས་ཆགས་བསྡད་རེད། དེ་ཡིན་དུས། སྔོན་རྩིས་ཀྱི་གྲོས་ཚོགས་ཤིག་ཆགས་ཀྱི་ཡོད་སྟབས། དེ་རིང་གི་གྲོས་ཚོགས་ཉིན་དང་པོར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་སྐབས་15པའི་བཀའ་ཤག་གི་སྔོན་རྩིས་ཐེངས་དང་པོ་དེ་འཆར་འབུལ་གནང་བའི་ནང་། ལས་འཆར་མ་དངུལ་སྒོར་ས་ཡ་849དང་3 འབུམ་6 ཁྲི། འཕར་འབབ་དེ་སྒོར་ས་ཡ་104དང་1 འབུམ་1 ཁྲི། བསྡོམས་ནི་སྒོར་ས་ཡ་1858དང་3 འབུམ་2 ཁྲི། ཁྱོན་བསྡོམས་ཀྱི་འཕར་ཆག་བསྡོམས་ནི་འཕར་འབབ་དེ་ས་ཡ་9། རྩིས་ལོ་2017-18ལོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་ནས་འགྲོ་གྲོན་ཚོད་དཔག་ཧིན་སྒོར་ས་ཡ་2439ལྷག་གནང་བཞིན་འདུག་པ་དང་། དེའི་ཁྲོད་ནས་ལས་ཁུངས་ཁག་གི་རྒྱུན་གྲོན་ཧིན་སྒོར་ས་ཡ་711ལྷག་དང་། དེ་བཞིན་དམིགས་བསལ་ལས་དོན་ཆེད་ཧིན་སྒོར་ས་ཡ་227་ལྷག་དང་། དམིགས་བཀར་ཆེད་ཧིན་སྒོར་ས་ཡ་1500་ལྷག་གཏོང་རྒྱུའི་རྒྱབ་གཉེར་ཞུས་གནང་སོང་བ་དང་། གཞི་རྩའི་ད་རང་སྔ་དྲོ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དབུ་འཛུགས་དང་འབྲེལ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་སྐབས། ད་ལན་གྱི་གྲོས་ཚོགས་དེར་གཏན་འབེབས་ཟིན་པའི་ལས་རིམ་རྣམས་ངོ་སྤྲོད་དང་སྦྲགས། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་རྒྱ་ནག་གི་འགོ་ཁྲིད་ཚོའི་བྱ་སྤྱོད་བཅས་པར་གཞིགས་ན། གནས་སྟངས་བཟང་ངན་གཉིས་ཀ་ཡོང་སྲིད་པ་ཞིག་ལ་ངོས་འཛིན་དང་སྦྲགས། ད་ལྟ་སྐབས་16་པ་ནང་ལོགས་ལ་ཡང་བོད་ནང་གི་ཛ་དྲག་གི་གནས་སྟངས་དེའི་ཐོག་ནས་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་ཕེབས་ཀྱི་ཡོད་རེད། འདི་ནི་ད་ལྟ་འདི་ཡིག་ཆ་དེ་ང་ཚོ་གལ་ཆེན་པོ་ཅིག་བརྩི་གི་ཡོད། ནི་དེ་ཡིན་དུས་བཀུར་འོས་སྤྱི་འཐུས་རྣམ་པ་རེད། ཨ་ནི་འཛིན་སྐྱོང་བཀའ་ཤག་རེད། དེའི་ཐོག་ལ་ནི་མཉམ་ཞུགས་ཡོང་ཡ་དང་། ཨ་ནི་དགོངས་ཚུལ་སྤུངས་ཐུབ་ཡ་གི་རེ་བ་གཅིག་དེ་བྱེད་ཀྱི་ཡོད། དེ་རིང་གཞན་ཡང་སྐབས་སྔོན་མའི་གྲོས་ཚོགས་ཀྱི་ཚོགས་དུས་ནས་ད་བར་བོད་ནང་རང་ལུས་མེར་སྲེག་གནང་མཁན་བཀྲ་ཤིས་རབ་བརྟན་ལགས་ཀྱིས་གཙོས། སྤྱི་ཟུར་དང་ཚོགས་དྲུང་ཟུར་པ་དགོངས་པ་རྫོགས་པ་རྣམས་ལ་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཁག་ཅིག་འདོན་གནང་མཛད་སོང་བ་མ་ཟད། བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་གྲོས་ཆོད་གྲོས་འཆར་ཐད་གོ་བསྡུར་ཡང་གནང་བཞིན་འདུག་གཞི་རྩའི་ད་ལན་གྱི་ཚོགས་དུས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ལྷན་ཁང་མ་ལག་དང་བཅས་པའི་སྔོན་རྩིས་ཐོག་བགྲོ་གླེང་གིས་གཏན་འབེབས་གནང་རྒྱུས་གཙོས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་སྙན་ཐོ་སོགས་ཀྱི་ཐད་གོ་བསྡུར་གནང་རྒྱུ་ཡིན་པ་དང་། གྲོས་ཚོགས་དེ་བཞིན་ཕྱི་ཚེས་25་བར་བསྐྱང་རྒྱུ་ཡིན་པ་རེད། ཉེ་ཆར་བོད་གཙང་གཞིས་ཀ་རྩེ་ཁུལ་དུ་གངས་དང་ཁ་བ་བུ་ཡུག་འཚུབ་སྟེ་ཕྱུགས་ཟོག་སྟོང་ཕྲག་བཞི་ཙམ་ཤི་བ་དང་། གཞན་ཡང་བདུན་ཕྲག་འདིར་བྱུང་བའི་གལ་ཆེའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བར་གཞིགས་ན། གཞིས་ཀ་རྩེ་ཁུལ་དུ་ད་རེས་ཀྱི་གངས་ཆེན་པོ་འདིའི་ནང་ཕྱུགས་ཟོག་སྟོང་ཕྲག་བཞི་ཙམ་སྲོག་སྐྱོན་བྱུང་ཡོད་པར་བརྟེན། ས་གནས་མི་མང་གི་འཚོ་བར་དཀའ་ངལ་བཟོས་ཡོད་འདུག་ཁ་བ་བུ་ཡུག་ཆེན་པོ་འདི་བྱུང་བའི་སྐབས་སུ་གཞིས་ཀ་རྩེ་ནས་གཉའ་ལམ་དང་སྐྱིད་རོང་ཕྱོགས་སུ་བསྐྱོད་པའི་ལམ་ཆེན་ཚང་མ་འགག་ཡོད་ཀྱང་། དེང་སྐབས་གཞུང་ལམ་ཆེ་ཁག་ཐོག་གངས་བཤངས་ཟིན་ནས་གཞུང་ལམ་ཆེན་པོ་དེ་ཚོའི་ཐོག་འགྲུལ་སྐྱོད་བྱེད་ཐུབ་ཀྱི་ཡོད་པ་རྒྱ་ནག་གཞུང་འབྲེལ་མི་སྣས་བཤད་འདུག་འཛམ་གླིང་གི་ས་ཁུལ་གཞན་མང་པོ་ལྟར་ད་ལོ་བོད་ཀྱི་ཁུལ་དུ་དགུན་ཁའི་རིང་གནམ་གཤིས་གྲང་མོ་དེ་ཙམ་བསྟན་མེད་ཀྱང་། དཔྱིད་དུས་ཤར་ལ་ཉེ་བའི་སྤྱི་ཟླ་3་པའི་ནང་ཁ་བ་ཆེན་པོ་བབས་ཡོད་པ་རེད། ཡང་བོད་ཀྱི་གཞིས་ཀ་རྩེ་ཁུལ་གཅིག་པུ་མ་ཡིན་པར། བོད་སྨད་ཕྱོགས་ཨ་མདོ་ཁུལ་དུ་ཡང་འདས་པའི་ཉིན་ཤས་རིང་གངས་ཆེན་པོ་བབས་ཡོད་འདུག་ཁ་སང་རྒྱ་གར་གྱི་གསར་ཤོག་ཧ་ལམ་ཚང་མའི་ནང་འོས་བསྡུའི་གནས་ཚུལ་གལ་ཆེ་ཤོས་སུ་བརྩིས་འདུག་རྒྱལ་ཁབ་ཀྱི་ཆབ་སྲིད་ལ་གནད་འགག་ཡོད་པའི་མངའ་སྡེ་ཨུ་ཏར་པྲ་དེ་ཤི་འོས་བསྡུའི་རྒྱལ་ཁ་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་ཡིས་སྣེ་ཁྲིད་པའི་ཆབ་སྲིད་ཚོགས་པར་ཐོབ་པར་བརྟེན། ཁོང་གིས་རྒྱ་གར་གྱི་ཆབ་སྲིད་ཐོག་ནུས་པ་ཆེ་རུ་འདོན་ཐུབ་རྒྱུ་དང་། སྲིད་བློན་ལ་བསྐྱར་དུ་བཞེངས་རྒྱུའི་གདེང་ཚོད་ཆེ་རུ་འགྲོ་རྒྱུ་ཡིན་འདུག་རྒྱལ་ཁ་མ་ཐོབ་པའི་སྔོན་ལ་མི་འབོར་ས་ཡ་220་ཡོད་པའི་བྱང་ཕྱོགས་མངའ་སྡེ་ཨུ་ཏར་པྲ་དེ་ཤི་འོས་བསྡུའི་རྒྱལ་ཁ་ཐོབ་པའི་ཆེད་དུ་སྲིད་བློན་མོ་དི་ས་གནས་སུ་ཕེབས་ཏེ་སྣེ་ཁྲིད་གནང་བ་མ་ཟད། ཉིན་གསུམ་གྱི་རིང་གནས་ས་ཝཱ་ར་ཎ་སིར་བཞུགས་ཏེ་གནའ་གྲོང་དུ་ཕེབས་པ་དང་ཧིན་རྡུའི་ལྷ་ཁང་དུ་ཕེབས་ཏེ། སྐུ་སྒེར་གྱི་སྲུང་སྐྱོབ་དང་མཚན་སྙན་ཉམས་པའི་ཉེན་ཁར་མ་འཛེམས་པར་དམངས་ཀྱི་རྒྱབ་སྐྱོར་འཚོལ་བ་ལྟར་འོས་བསྡུའི་རྒྱལ་ཁ་གསལ་པོ་ཐོབ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་ང་ཚོའི་གསར་འགྱུར་དང་དམིགས་བསལ་ལེ་ཚན་རྣམས་ང་ཚོའི་རླུང་འཕྲིན་བརྒྱུད་ནས་ཉིན་ལྟར་རྒྱང་སྲིང་བྱེད་བཞིན་ཡོད་ལ། རླུང་འཕྲིན་དང་དྲ་བརྙན་བརྙན་འཕྲིན་གྱི་ལས་རིམ་ཁག་ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།